ཨོ་ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་བདེ་པོ་ཡིན་ཤག་ད། ད་ང་འདི་སྦིར་ལ་འབྱོར་སོང་ར། ཉི་མ་ཁ་ཤས་འགྲོ་སོང་། ཨ་ནི་ཁ་སང་ད་ལྟ་རྣམ་པ་ཚོ་གིས་བལྟས་ཡོད་ཀྱི་རེད་ར། ངས་ད་ལྟ་ཟླ་བ་ལྷ་མོ་ལ་རོགས་པ་བྱེད་ཀྱི་འདུག་ཟེར་ནས་ཁས་ལེན་བྱས་པ་རེད་ར། ཁས་ལེན་བྱས་པ་ནང་བཞིན་ཁ་སང་ད་ལྟ་མོ་བ་ཅིག་སྤྱིར་བཏང་ལོང་ཡ་འདུག་ཚང་མ་ལོང་ཚར་འདུག་ཡིན་ནའི་ཡུ་ཊུབ་ཁོ་རང་ནས་ད་ལྟ་པར་ཊི་ནར་འདི་ད་ལྟ་ཆགས་མི་འདུག་ར། ད་དེ་རིང་འདུག་སྟབས་ཡག་པ་ཅིག་ལ་འདུག་ཆ་ཚང་ཅིག་འགྲིག་ཤག་ད་ང་དེ་བཟོས་ད་བཟོ་བཞིན་པའི་སྒང་ལ་ཡིན་ར། སོང་ཙང་ཁ་སང་ངས་རིགས་གཅིག་གི་ཡང་གཅིག་གི་དེང་སང་གི་ག་ལ་དྲ་རྒྱ་ནང་ལོགས་ལ་མང་པོ་ཅིག་གིས་ག་ལབ་ཀྱི་འདུག་ལབ་ན། ཨ་ནི་ད་ལྟ་བོད་པའི་བརྙན་ཐུང་བཟོ་མཁན་མང་པོ་ཅིག་གིས་ཨ་ནི་ཅིག་གི་ཟླ་བ་ལྷ་མོ་གདོང་པ་འདི་བེད་སྤྱོད་བྱས་བྱས་ནས་ཨ་ནི་སོ་སོ་བིའུ་འཕར་ཡ་དང་ཅིག་གི་དེ་འདྲའི་མང་པོ་ཅིག་ལབ་ཀྱི་འདུག་ར། ད་དེ་ཚོ་ཅིག་གི་འབྲེལ་བ་ད་གས་མཐོང་མི་འདུག་ར། ང་རང་འདྲ་བོ་ཆ་བཞག་ན། ད་ལྟ་བར་དུ་ཟླ་བ་ལྷ་མོ་ད་རྗེས་ནས་སླེབས་ཀྱི་ཡོད་རེད་བ། འདི་དང་འདི་ནང་བཞིན་གྱི་བོད་པའི་གི་བརྙན་ཐུང་བཟོ་མཁན་མང་པོ་ཅིག་ལ་ངེད་ཀྱིས་ཁྱེད་ཀྱིས་སོ་སོ་དངུལ་བཟོ་ཐུབ་བརྙན་ཐུང་བཟོས་ནས་སོ་སོ་རང་ཁ་རང་གསོ་ལབ་ཀྱི་རེད་བ། འདིའི་སྒང་ལ་ངས་རོགས་པ་རབ་དང་རིམ་པ་དཔེ་མང་པོ་བྱས་ཡོད་རེད་ད་རེད་བ། སོང་ཙང་རྣམ་པ་ཚོ་ངེད་ཀྱིས་དེ་རིང་ངས་ཁྱུག་ཅིག་སྟོན་དགོས་རེད་བ། འོ་འདི་བྱས་རེད་བ། དང་པོ་འདི་ལ་ངེད་ཀྱིས་ད་ལྟ་ཟླ་བ་ལྷ་མོ་བ་ཅིག་ད། རྣམ་པ་ཚོ་མོ་རང་འདྲ་ཆ་བཞག་དངོས་གནས་སེམས་པ་གཙང་མ་གཙང་རྐྱང་ཅིག་གི་ག་ལ་བར་ཕྱི་གསལ་ནང་གསལ་འདྲ་བོ་ཅིག་རེད་ཤག་རོ། ད་མཚམས་རེ་མཚམས་རེ་ཡང་ཅིག་གི་ག་ལ་བར་ཏིས་ཏིས་ད་སྔས་མ་ནས་དེ་འདྲའི་གཏོང་གི་ཡོད་དུས་སྐབས་སུ་ལ་མཚམས་མཚམས་ཡང་དེ་འདྲའི་འདྲ་མི་འདྲ་འདྲ་བོ་ཆགས་ཀྱི་འདུག་ར། ཨ་ནི་ཅིག་གི་ང་ཚོ་གི་ག་དུས་ཡིན་ནས་ཅིག་མི་ཅིག་གི་ཡག་གི་ཕྱོགས་ལ་འགྲོ་གི་འདུག་ན་ང་ཚོ་གི་ཡག་ཡིན་གཅིག་མིན་གཅིག་ག་དུས་ཡིན་ནས་ཅིག་ཡག་པོ་བྱས་ཏེ་ངས་གལ་ཆེན་པོ་རེད་བསམ་གྱི་འདུག་ར། ཨ་ནི་མོ་རང་དཀའ་ལས་རྒྱག་གི་འདུག་ར། ཨ་ནི་མཚམས་མཚམས་ཡང་དེ་འདྲ་ཡོང་སྲིད་པ་ར། དེ་ད་ག་ཡོད་གནད་འགག་ཡོད་བསམ་གྱི་མི་འདུག་ར། སོང་ཙང་ད་དེ་ད་ལྟ་གཟིགས་པ་ཡིན་ན། མོ་རང་ག་ཅིག་ད་དེ་ཡུ་ཊུབ་ཀྱི་ཅིག་ཆ་ཚང་ང་ལ་ཡོད་ར། འདི་ཡོད་དུས་སྐབས་སུ་ལ་མོ་ད་ལྟ་དེ་ཨ་ནི་པེཌ་ཆགས་ཚར་རེད། ད་ངས་དེ་ལ་accept and next བྱེད་ར། འདི་བྱས་ཚར་རྗེས་ལ་ད་མོ་ག་ཅིག་ཁ་སང་ཡིན་ན་ཌོ་ལར་སའིན་སླེབས་ཀྱི་མ་རེད། ད་འདི་ནི་མ་ཌོ་ལར་སའིན་སླེབས་ཀྱི་རེད་ར། ནེགསི། ད་འདི་བི་ཌིའོ་ཚང་མ་མོ་ནི་ཊའིཛ་བྱེད་ཀྱི་ཡིན། ཡང་མིན་ན་I will choose བི་ཌིའོ་ཚང་མ་མོ་ནི་ཊའིཛ་བྱེད་ཀྱི་ཡིན་ར། འདི་monetize all། ད་གཞི་ནས་སྙིང་རྗེ་མོ་ག་ཅིག་ད་ཆེ་ནལ་འདི་ཆགས་རེད་ད། ད་གཞི་ནས་དངུལ་རག་ཡ་ཅིག་ཡོད་ཀྱི་ཡོད། འོ་འདི་ད་དེ་རིང་གཞི་ནས་ཆགས་རེད་ར། ཨ་ནི་མོ་གིས་ད་དེ་ལ་མོ་ནི་ཊའིཛ་ག་ཅིག་དེ་གཞི་ནས་སླེབས་སོང་། ད་དེ་updating video བྱེད་ཀྱི་འདུག་ད་འདི་བྱེད་དུས་སྐབས་སུ་ལ་ཆེ་ནལ་འདི་ལ་སྔས་མ་ཡིན་ན་ཌོ་ལར་སའིན་སླེབས་ཀྱི་མ་རེད། ད་འདི་ཆ་ཚང་ཌོ་ལར་སའིན་ཆགས་འགྲོ་གི་རེད་ད། ད་འདི་ལས་དུ་མོ་རང་ལ་good news རེད་ར། ད་མོ་རང་གི་བརྙན་ཐུང་ག་ཚོད་བཟོས་པ་ཡིན་ནའི་ཅིག་འདི་གཞི་བཟུང་གི་འདི་ལས་འགྲོ་གི་རེད་ར། སོང་ཙང་ངས་ཁ་སང་ད་ལྟ་མོ་ལ་ད་ལྟ་བེང་ཨེ་ཀའུན་མི་འདུག་ར་བ། དེ་ངས་ད་ལྟ་ཏེ་ཟ་མ་ལ་འདུག་བྱས་ནས་འབྲེལ་བ་བྱས་ཡིན་པ། ཏེ་ཟ་མ་ནམ་རྒྱུན་ང་ལ་རོགས་པ་བྱེད་བསྡད་ཀྱི་འདུག་ཏེ་ཟ་མ་ལ་མོ་སྙིང་རྗེ་ཕར་ཅིག་ཁྲིད་བྱས་ནས་བེང་ཨེ་ཀའུན་ཅིག་བཟོ་རོགས་བྱེད་ལབ་ཡིན་པ། ད་next step དེ་ག་རེ་ལབ་ན་བེང་ཨེ་ཀའུན་ཅིག་རྒྱག་ཡ་དང་ཨ་ནི་མོ་རང་གི་ད་ལྟ་ཨ་དྷར་པེན་ཀར་དུ་དེ་ཚོ་ཚང་མ་identity proof དང་address verification གཉིས་ཀ་བྱེད་དགོས་རེད་ར། འདི་ད་ལྟ་ག་ལེ་ག་ལེ་སླེབས་ཀྱི་རེད་ར། སོང་ཙང་ངེད་ཀྱིས་ཁས་ལེན་པ་ནང་བཞིན་གྱི་ད་ལན་ད་མོ་རང་ག་ཅིག་ཆེ་ནལ་འདི་མོ་ནི་ཊའིཛ་ཆགས་པ་རེད་ར། ཨ་ནི་འོ་འདི་ད་རྟེན་འབྲེལ་བཟང་པོ་རེད་དེ། 73 video monetize ཆགས་ཚར་ད། ད་འདི་ལ་ད་ལྟ་ཌོ་ལར་སའིན་སླེབས་ཀྱི་རེད་ར། ད་ངས་འདི་རི་ཕི་རེཤ་ཅིག་བྱས་པ་ཡིན་ན། ཨོ་ཁེ། ད་ད་ལྟ་ཁ་ཐུག་མོ་ལ་ཁ་ཐུག་ཕོན་རྒྱག་གི་འདུག་མི་འདུག་ད་ང་ཚོ་ཁ་སང་ཝ་ཊི་སེབ་ད་ལྟ་འདི་ལ་ང་ཚོ་ཕར་ཚུར་ནམ་བར་དུ་ལེན་ཡིན་པ། གུཌ་ནིའུ་སི་ཅིག་སྤྲད་པ་ར་མོ་ལ། Good news. This go ག་པར་འགྲོ་སོང་། མོ་ཅིག་ཁ་པར་ཨང་གྲངས་དེ་དེ་འདུག་བི་ཌིའོ་ཀོལ་ད་རྒྱག་ཐུབ་མ་རེད། ཕོན་ཅིག་བཏང་བཞག་ར་སྙིང་རྗེ། ད་ཕོན་རྒྱག་གི་ཡོད་ན་མེད་ན་ཧ་གོ་མ་སོང་ད། ཟླ་བ་ལྷ་མོ་ལགས་ཀྱིས། ཕལ་ཆེར་རྒྱག་གི་ཡོད་ས་མ་རེད། ནེཊ་ཝརཀ་མི་འདུག་ཨ་འདི་ལ། དེ་ཁ་ཐུག་ངས་ཕོན་བཏང་དགོས་རེད་བ། ཁ་ཐུག་ཕོན་བཏང་ན་ཡག་ས་རེད། ཁ་ཐུག་ཕོན་བཏང་བ་ར། You are calling is either switched off or not reachable at the moment. Please try later. ད་ཨིན་སི་ཊ་གྷ་རམ་ཊ་རའི་ཅིག་བྱེད་དགོས་ར། ཨིན་སི་ཊ་གྷ་རམ། ཨིན་སི་ཊ་གྷ་རམ། ང་ཚོ་ཕར་ཚུར་ཁ་ཚ་སྐད་ཆ་འོ་བཤད་ད། ལྟ་འདོད་དང་། རྒྱག་ཡི་མི་འདུག་ག་བྱས་ན་ཆུ་ཚོད་12ནས་ཟིན་ཚར་ཞིག་ཏེས་མལ་ཅིག་བཏང་ཤོག་ར། ཧ་ལོ། ཨོ། ཏེས་མ་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ཨ་ལེ་ཕོན་སྐད་དཀའ་ལས་ཁག་པོ་ཞེ་པོ་ཆགས་སོང་ད། ཨོ་ང་འདི་ག་ས་མ་ས་ཙམ་པའི་གཉིད་ཞུ། ཨ་ལེ། ཨ་ནི་ངས་ད་ལྟ་ཟླ་བ་ལྷ་མོ་ལ་ཕོན་བཏང་ཡིན་རོ། མོ་ཕོན་སུའིཆ་ཨོཕ་རེད་ཤག་ཨ་ནི་ང་ཚོ་ཁ་སང་ཁྱོད་རྗེས་ནས་ཁྱོད་འགྲམ་ལ་ཡོད་ན་མོ་དེར་ཁྲོམ་སྟོན་དོན། ད་ལྟ་དུ་སྟེང་མི་འདུག་ཏིས་གོ་ན་ཏུ་ཏིས་ལེགས་འགྲིག་ད་མོ། ཨ་ལེ་མོ་ཡོང་དུས་ཡུ་ཊུབ་ག་ཅིག་སྐོར་ལ་ངས་ཁ་སང་བཟོས་གོ་ལ་རོ། དེ་རིང་མོ་ནི་ཊའིཛ་ཆགས་འདུག་ཨ་ནི་ངས་མོ་ཅིག་སྐད་ཆ་བཤད་དགོས་བསམ་སོང་ཨ། ཨ་ལེ་ལེ་ཡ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 ་ངས་མོ་ལི་ར་ངས་ཁྱེད་ཕོན་བཏང་། ཡ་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 ཨོ་ཁེ། ཨོ་ཡ་ཡ། ཁྱོད་ཅིག་ལབ་རོགས་བྱེད་ཡ་ལོ་མོ་ལ། ང་ལ་ཕོན་ཅིག་བཏང་ལ་ནི་ཡ་མེད་ན་ཁྱོད་མཉམ་དུ་ས་ལུན་ལ་སྐད་བཏང་ནས་ཕོན་ཅིག་བཏང་ལོ། ཨོ་ཡ་ཡ་ཨོ་ཡ། ཨོ་ཡ་ཐེང་ཀིའུ། ཨོ་ཡ། ཨོ་ཁེ། ཨོ་ཁེ་ད་ཕོན་ཅིག་བཏང་རོགས། ཨ་ནམ་ལ། བི་ཌིའོ་ཀོལ་མ་རེད་ཡ། ཝོ་ཡིས་ཀོལ་བཏང་། བི་ཌིའོ་ཀོལ་བཏང་ནས་ཡོང་མི་འདུག་རིང་གིང་རེད་དོ་དེ། ཧ་ལོ། ཧ་ལོ་ཟླ་བ་ལྷ་མོ་ལགས། ང་རྒྱལ་པོ་ལབ་ཀྱི་ཡོད་རྒྱལ་མཚན། ཨ་ལེ་ངས་ཁ་སང་ང་ཚོ་ཡུ་ཊུབ་བཟོས་བྱོས་ཨ། འདི་ད་ལྟ་ང་ད་སྤྱིར་བཏང་སྦིར་ལ་སླེབས་ཚར་ཡིན། ཨ་ནི་ངས་ད་ལྟ་ངས་ལྟ་ཡིན་པ། ཨ་ནི་ཁྱོད་ཀྱི་ཅེ་ནལ་འདི་མོ་ནི་ཊའིཛ་ཆགས་ཤག་ལོ། ཨོ་ཡ་ཡ་དེ་རེད་ང་། ཨོ་ད་འདི་ཁྱོད་རང་དེ་རྗེས་ནས་ངས་ཏེས་མ་ལ་ལབ་ཡིན་པ། ཏེས་མ་འགྲམ་ལ་ཕྱིན་ཕྱིན་ནས་ད་ལྟ་ཨའི་ཌི་ཀར་དང་དེ་ཚོ་བསྐུར་ལོ། རྗེས་ནས་དུས་ཚོད་རག་གི་རེད་བ། ཨ་ལེ་ཡ་ཡ་དེ་རིང་རྒྱུ་ཨ། པེན་ཀར་པེན་ཀར་འགོ་ཚུགས་སོང་། པེན་ཀར་པེན་ཀར། ཨོ་ཡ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 ོ་མོ་ནི་ཊའིཛ་ཆགས་ཚར་ཞིག་ཡང་ཅིག་ཁྱིམ་ལོ། མོ་ནི་ཊའིཛ་ཆགས་འདུག་ར། ཨ་ནི་དེ་རིང་གཞི་ནས་ཆགས་ཤིག་ངས་ཆ་ཚང་ཨོན་བྱས་ཡིན་ལོ། ཨོ་ད་ངས་ཉམ་ཐག་ཉམ་ཆུང་། ད་ལ་མོ། ཨོ་ལ་ད་ལ་ད་གོ་འདུག་སྐད་གོ་འདུག་ངས། ཨོ་གོ་འདུག་གོ་འདུག་ཨ་ལེ་ད་རིང་ངེད་ཀྱིས་འདི་ཆ་ཚང་ཅིག་ཁྱོད་ཀྱི་མོ་ནི་ཊའིཛ་བི་ཌིའོ་ཚང་མ་ལྟ་ད་ད་ཌོ་ལར་སའིན་འདྲ་བོ་དེ་ལིག་རེད། ཨོན་ཆ་ཚར་ལོ། ཨ་ལེ་ཡ་ཡ་ཚེ་རིང་ཐུགས་རྗེ་ཆེ་བཀའ་དྲིན་ཆེ། ཨོ། ཐུགས་རྗེ་ཆེ་ནང་ཚང་མ། ཨོ་དེ་ནི་ད་ལྟ་འདི་ཏེས་མ་འགྲམ་ལ་ཕྱིན་བྱས་ནས་ཁ་སང་བེང་ཨེ་ཀོན་བཟོས་བྱས་ཡིན་པ། བེང་ཨེ་ཀོན་ཁྱོད་རང་ག་ཅིག་བཟོས་ལོ། ཨོ་ཅི་ཙི་ཏེས་མ་རོགས་པ་བྱེད་བྱེད་ཡ། ཨ་ནི་པེན་ཀར་འདི་བསྐུར་ར་ལོ། པེན་ཀར་འདི་པར་ཡག་པོ་བྱས་ནས་རྒྱག་ནི་ཏེས་མ་ལབ་ལོ། ཨོ་ཡ་ཡ། ཨོ་ཁེ། ཨ་ནི་ཚོང་ཡག་པོ་རྒྱབ་དེ་ནི། ཚེ་རིང་ཨ་ནི། ཨོ་ཁེ། ཡ་ཡ་ཡ་ཨ་ནི་ཆག་པོ་བྱེད་ལོ། ཨོ་ཡ་ཨོ། ཨོ་ཁེ་ལགས་སོ། ཨ་ནི་ཉིན་ཤས་ཕོན་རྒྱག་ས་ནི་མོ་ཁྲོམ་སྟོན་ག་འགྲོ་འདོད་ལགས་སོ། ལགས་སོ། ཨ་ནི་ད་ག་རང་རེད། ཨ་ནི་མོ་རང་ང་ཅིག་ཅེ་ནལ་འདི་མོ་ནི་ཊའིཛ་ཆགས་ཚར་སོང་རོ། ཨ་ནི་ཁ་སང་ནས་ངས་བཟོས་བྱས་ནས་ཨ་ནི་འདུག་ཡག་པོ་ཆགས་ཤག་ད་འདི་སྔོན་ནས་ཌོ་ལར་སའིན་འདི་ལིག་མ་རེད། ད་ད་ལྟའི་ཆ་ལ་ཌོ་ལར་སའིན་ཆ་ཚང་ལིག་རེད་རོ། ད་འདི་མོ་རང་གི་བརྙན་ཐུང་ག་ཚོད་བཟོས་ན་འདི་ལ་ཕར་དངུལ་རག་འགྲོ་རོ། ཡིན་ནའི་ལས་འདི་གི་རྗེས་ལ། ད་ལྟ་འདི་གི་ནང་ལོགས་ལ་འདི་ཡོད་རེད། ག་རེ་ང་ཚོ་གི་ཨའི་ཌེན་ཊི་པུ་རུཕ་དང་ཨེ་ཌེ་རེ་སི་ཝེ་རི་ཕི་ཀེ་ཤན་གཉིས་བྱས་ཡོད་རེད། ཨའི་ཌེན་ཊི་པུ་རུཕ་ལ་ད་ལྟ་པེན་ཀར་ངོས་ལེན་ཡོད་རེད། ཨ་དྷར་ཀར་འདི་ནང་འགྲོ་གི་མ་རེད་རོ། ཨ་ནི་ཨེ་ཌེ་རེ་སི་ཝེ་རི་ཕི་ཀེ་ཤན་ལ་མོ་རང་གི་ཁ་བྱང་འདི་སྒང་ལ་གུ་གུལ་གི་པིན་ཅིག་བསྐུར་གི་རེད། ནམ་བར་67བྱེད་དགོས་ཀྱི་པིན་ཅིག་བསྐུར་གི་རེད། འདི་གཉིས་བླུགས་ཚར་བའི་རྗེས་ལ་ཨ་ནི་གཞི་ནས་བེང་ཌི་ཊེལ་སི་བླུགས། བེང་ཌི་ཊེལ་སི་ད་ལྟ་ཆ་ལ་བྲེལ་བ་ཡོད་མ་རེད། འོ་ཅིག་ངས་ད་ལྟ་མོ་ལ་ཁ་སང་ཏེས་མ་མཉམ་དུ་ལ་ཨ་ནི་མོ་ལ་ད་ལྟ་བེང་ག་རེ་བེང་ཨེ་ཀོན་མི་འདུག་སྙིང་རྗེ་མོ་ལ་ཡོ། ཨ་ནི་མོ་སྤུན་ཀྱག་བུ་མོ་ག་ཅིག་བླུག་གི་ལ། ངས་སྤུན་ཀྱག་བུ་མོ་ག་ཅིག་མ་བླུག་ལ། ཁྱོད་རང་རང་ག་ཅིག་བླུག་ལ། ག་ཅི་ལབ་ན་ཨ་ནི་ཡང་ཕར་ཕྱོགས་ནས་མིང་གཅིག་པ་མེད་ན་ཡང་རི་ཇེཀ་བཏང་གི་རོ། རི་ཇེཀ་གཅིག་བཏང་ཚར་རྗེས་ཡང་པྲོ་སེ་སི་འགོ་ནས་འགོ་ནས་ཅིག་འདི་བྱེད་དེ་རོ། སོང་ཙང་ད་དང་པོ་སི་ཊར་ཊིང་འགོ་བཙུགས་དུས་ཁོ་རང་ནི་གཟབ་གཟབ་དང་མིང་དང་ཆ་ཚང་ཅིག་ལྟ་ཡ་དེ་གལ་ཆེན་པོ་རེད་རོ་དོ། འོ་འདི་རེད་ལགས་སོ། ཨ་ནི་དཔེ་དགའ་བོ་བྱུང་སོང་། ཨ་ནི་ཅིག་གི་ཁ་ལོ་ད་མོ་རང་གི་བརྙན་ཐུང་ནམ་རྒྱུན་ཞེ་དྲག་ཞེ་དྲག་ད་མོ་བཟོས་ཤིང་མི་འདུག་ལའིབ་འགྲོ་འགྲོ་བྱས་ནས་ཁ་ཐུག་ཁ་ཐུག་བླུགས་བཞག་གི་འདུག་འདི་འདྲའི་བླུགས་ནས་ལྟད་མོ་ལྟ་མཁན་ཡག་པོ་སླེབས་ཀྱི་འདུག་ཡག་པོ་སླེབས་དུས་སྐབས་སུ་མོ་ལ་དངུལ་ག་ལ་གང་འཚམ་ཅིག་རག་འགྲོ་གི་རེད་བ་སྙིང་རྗེ། ཨ་ནི་ཅིག་གི་དངུལ་ཐེངས་མ་དང་པོ་རག་གཉིས་རག་གསུམ་རག་ཨ་ནི་མི་ལ་དེ་ག་ལེ་ག་ལེ་ཨོ་འདི་ནི་དངུལ་ཅིག་བཟོས་འདུག་ད་བསམ་ནས་ཡང་ཅིག་གི་ དེ་ལས་ཡག་ག་ད་ཡར་རྒྱས་འགྲོ་ཡ་གི་དེ་ཆགས་ཀྱི་རེད་བ། དེང་སང་དངུལ་ལབ་ཡ་དེ་མེད་ན་མེད་ཐབས་རེད་དོ། རེད་བ། ལས་ཀ་ག་རེ་འདྲ་བོ་ཅིག་ནས་སོང་ཙང་མོ་རང་གི་ཅིག་གི་དངུལ་བཟོ་ས་འདི་ནས་ཅིག་ཧ་གོ་བ་ཡིན་ན་ཨ་ནི་འདི་སྒང་ལ་མོ་རང་གི་ཤུགས་རྒྱག་ཡ་དང་དོ་སྣང་བྱེད་ཡ་དང་འདི་སྒང་ལ་མཁས་པ་བཟོ་གི་རེད་བསམ་གི་འདུག་ར། སོང་ཙང་ང་རང་ཚོ་བོད་རིགས་སྤུན་ཟླ་ཆ་ཚང་གིས་མོ་ལ་རྒྱབ་སྐྱོར་བྱེད་ཀྱི་འདུག་ད་ག་རང་རྒྱབ་སྐྱོར་བྱེད་རོགས་བྱེད་རོགས། ང་རང་ཡིན་ནའི་ཁ་སང་ལབ་པ་ནང་བཞིན་གྱི་ཨ་ནི་ད་རིང་འདུག་བྱས་ནས་ངས་ཅེག་བྱས་ཡིན་པ་ག་རེ་འདུག་ཆ་ཚང་ཅིག་ཐོན་ཚར་ཤག་དཔེ་ཡག་པོ་བྱུང་སོང་། དགའ་བོ་དཔེ་བྱུང་སོང་། ཨ་ནི་ད་ག་རང་ཡིན། ཨ་ནི་འདི་ག་ཚོ་ལྟ་ཚར་རྗེས་ལ་དགའ་རྟགས་ཡིན་གཅིག་མིན་གཅིག་སྤྲད་རོགས་བྱེད། ཨ་ནི་མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་ངས་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རྣམ་པ་ཚོ་ངའི་སྟོད་ཐུང་གཟིགས་ན་ཡོད་རེད། ད་ཚང་མ་སི་ཊོག་ཕུལ་རེད་རོ། ཨ་ནི་འབྲེལ་བ་བྱེད་རོགས་བྱེད། ངའི་ཨིན་སི་ཊ་གྷ་རམ་དེ་བཞག་ཡོད་རོ། ཨ་ནི་སྟོད་ཐུང་མངགས་རོགས་བྱེད་རོ། ད་ག་རང་ཞུ་ཡ་ཡིན། ལགས་སོ། ཨ་ནི་མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་བརྟན་ཐུབ་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་ངས་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ཕལ་ཆེར་ངས་ཐེངས་མ་གཉིས་ལབ་བསམ་སོང་། ད་ག་རང་ཡིན། ལགས་སོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། རྗེས་མ་བརྙན་ཐུང་ནང་མཇལ་ཡོང་། བོད་རྒྱལ་ལོ།